སྤྱི་ལོ་2012ཟླ་བ་3པའི་ཚེས་26ཉིན་བོད་མི་ན་གཞོན་དཔའ་བོ་འཇམ་དཔལ་ཡེ་ཤེས་ལགས་ཀྱིས་བོད་རྒྱལ་ཁབ་ཀྱི་ཆེད་དུ་རྒྱ་གར་གྱི་རྒྱལ་ས་ལྡི་ལིར་སྐུ་ལུས་མེར་སྲེག་ཕུལ་ནས་མི་ལོ་ཧྲིལ་པོ་14འཁོར་བའི་དུས་དྲན་དང་བསྟུན། བསྐལ་བའི་མེ་ཕྲེང་དམར་པོ་ཞེས་པའི་སྙན་ངག་གི་དཔེ་དེབ་ཅིག་དབུ་འབྱེད་གནང་སོང་། དེ་ཡང་དེ་རིང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཚོགས་ཁང་དུ་རྩོམ་པ་པོ་ལྷ་མོ་དོན་གྲུབ་བམ་གངས་ཅན་རིག་པའི་ཁྱུ་མཆོག་གིས་བརྩམས་པའི་བསྐལ་བའི་མེ་ཕྲེང་དམར་པོ་ཞེས་པའི་དཔེ་དེབ་དབུ་འབྱེད་གནང་སོང་བ་དང་འབྲེལ། དབུ་འབྱེད་ཀྱི་མཛད་སྒོའི་ཐོག་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གཞོན་པ་འཛམ་ལྷ་བསྟན་པ་རྒྱལ་མཚན་ལགས་དང་། རྩོམ་པ་པོ་ལྷ་མོ་དོན་གྲུབ་ལགས། རྩོམ་པ་པོ་བུ་ཆུང་བསོད་ནམས་ལགས། དེ་བཞིན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཕན་ཐོགས་ལགས་ཀྱིས་གཙོས་ཉམས་ཞིབ་པ་རྣམ་པ་དང་དོན་གཉེར་ཅན་སོགས་མཉམ་ཞུགས་གནང་སོང་། དེབ་འདི་གི་ནང་དོན་གྱི་ཆ་ནས་ཞུ་བ་ཡིན་ན་དཔེ་མི་སྲིད་གནད་འགག་ཆེན་པོ་ཆགས་བསྡད་འདུག་དཔའ་བོ་འཇམ་དཔལ་ཡེ་ཤེས་ཀྱི་དཔའ་བོའི་བློས་བཏང་དང་འབྲེལ་བའི་གི་ཁོ་རྩོམ་ཡིག་ཆགས་ཡོད་འདི། ཨ་ནི་དེབ་འདི་ཨ་ནི་བོད་རྒྱལ་ཁབ་ཀྱི་རང་དབང་དང་བོད་མི་རིགས་ཀྱི་བདེ་སྡུག་གི་ཆེད་དུ་དཔའ་བོའི་བློས་གཏོང་གི་ལོ་རྒྱུས་ཆེན་པོ་ཞིག་དཔའ་བོའི་བློས་གཏོང་གི་ལོ་རྒྱུས་དེབ་ཐེར་ཆགས་བསྡད་རེད། དེ་ཡིན་ཙང་གནད་འགག་ཆེན་པོ་གཅིག་ཆགས་བསྡད་ཀྱི་འདུག་ཡང་ད་ག་ནང་བཞིན་གྱི་དཔའ་བོ་འཇམ་དཔལ་ཡེ་ཤེས་ལྟ་བུའི་གི་རང་ལུས་མེར་སྲེག་བཏང་མཁན་བརྒྱ་ཕྲག་གཅིག་དང་ཕྱེད་ལྷག་བྱུང་བ་རྣམ་པ་མང་པོ་ཞིག་གིས་ཨ་ནི་འཛམ་གླིང་ནང་ལ་ད་བརྩེ་བ་མེད་པའི་ཐོག་ནས་ཨ་ནི་འཚེ་མེད་ཞི་བའི་ཐོག་ནས་རྒྱལ་ཁབ་དང་མི་རིགས་ཀྱི་འཐབ་རྩོད་ལ་བློས་གཏོང་ཆེན་པོ་ཞིག་བྱས་པའི་འཛམ་གླིང་ཐོག་ངོམ་ཆོག་པའི་ལོ་རྒྱུས་དེབ་ཐེར་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ད་ནང་དོན་ཆ་ནས་གསུམ་པ་ཞུ་བ་ཡིན་ན། ཨ་ནི་ད་བོད་ཕྱི་ནང་གཉིས་ལ་ཨ་ནི་བོད་རྒྱལ་ཁབ་ཀྱི་རང་དབང་དང་བོད་མི་རིགས་ཀྱི་བདེ་སྡུག་ཆེད་དུ་རང་ལུས་མེར་སྲེག་བཏང་མཁན་150ལྷག་ཙམ་བྱུང་བ་ཡོངས་ཀྱི་ཨ་ནི་མཚན་པའི་གི་ཆེད་དུ་ཁོ་ཡིན་ཡང་དེ་དཔའ་བོ་འཇམ་དཔལ་ཡེ་ཤེས་ཀྱི་དང་འབྲེལ་བའི་གི་དེབ་ཅིག་ཡིན་ན་ཡང་དེའི་མཚོན་ཐབས་དེ་ཨ་ནི་དཔའ་བོ་150ལྷག་གི་རང་ལུས་མེར་སྲེག་བཏང་བའི་དཔའ་བོའི་བཞེད་པ་དེ་མཚོན་བྱེད་ཀྱི་ཨ་ནི་དེབ་ཐེར་ཅིག་ཆགས་བསྡད་ཡོད་ཞུ་བ་དེ་ཡིན། དེ་རིང་གི་དུས་ཚོད་འདི་ག་རེ་ཡིན་ཟེར་གི་ན་ད། ང་ཚོ་ཚང་མ་ལ་མཚོན་ན་དམིགས་བསལ་གྱི་ཉིན་མོ་གཅིག་ཡིན། དེ་ནས་ང་ལ་མཚོན་ན་དེ་ལས་ཀྱང་ག་རེ་ཡིན་ཟེར་གི་དམིགས་བསལ་གྱི་ཉིན་མོ་གཅིག་ཡིན། རྒྱུ་མཚན་ག་རེ་ཡིན་ལབ་གི་ན་འདི་རྒྱལ་གཅེས་དཔའ་བོ་འཇམ་དཔལ་ཡེ་ཤེས་ང་རང་གི་སློབ་ཕྲུག་རེད། བོད་ནང་ལོགས་ནས་ག་རེ་ཡིན་ཟེར་གི་ན་རང་ལུས་མེར་སྲེག་བཏང་མཁན་དེ་འདྲའི་མང་པོ་ཅིག་བྱུང་ཡོད་པ་རེད། དེ་ཚོ་ཚང་མ་ག་རེ་ཡིན་ཟེར་གི་ན་རང་སྤྱིར་བཏང་གི་ཅིག་རྒྱ་ནག་བཙན་གནོན་གྱི་འོག་ནས་ག་རེ་ཡིན་ཟེར་གི་ན་ད་ཅིག་རང་དབང་མེད་ས་གི་ལུང་པ་ནས་ད་ག་རེ་ཡིན་ཟེར་གི་རྒྱ་མི་ལ་ངོ་རྒོལ་བྱས་ནས་དེ་རང་ལུས་མེར་སྲེག་བཏང་རྒྱུ་རེད། རྒྱལ་གཅེས་དཔའ་བོ་འཇམ་དཔལ་ཡེ་ཤེས་ལྟ་བུ་ཅིག་ལ་མཚོན་ན་ག་རེ་ཡིན་ཟེར་གི་རང་དབང་གི་ལུང་པ་ནས་རང་ལུས་མེར་སྲེག་བཏང་རྒྱུ་རེད། སྤྱིར་བཏང་གི་རང་དབང་གི་ཁོར་ཡུག་དང་དེ་ཚང་མ་ཡོད་ས་ནས་རྒྱ་གར་ནས་འདི་ག་ནས་མེར་སྲེག་བཏང་རྒྱུ་ཡིན་པ་གང་ཞིག་ལ་ག་རེ་ཡིན་ཟེར་གི་ན། བོད་ཀྱི་གཞོན་སྐྱེས་ཀྱི་ཁྲོད་ནས་ཡོད་བཙན་བྱོལ་ནང་ནས་ཐེངས་དང་པོ་མེ་མཆོད་བཏང་རྒྱུ་རེད། ལོ་27གྱི་སྒང་ནས་ད་མེ་ལྕེ་འདི་ག་ནས་རང་ལུས་མེར་སྲེག་བཏང་རྒྱུ་འདི་ད་སོ་འདི་དམིགས་བསལ་གྱི་གནད་འགག་ཅིག་དང་། ད་འདི་གི་དེབ་དེ་ནང་ལོགས་ལ་ཤོ་ལོ་ཀ་200ཅིག་ཡོད་རེད། ཚིག་20000ལྷག་ཙམ་ཡོད་རེད། འདི་ཨ་ནི་ག་ཅི་ནི་གལ་ཆེན་པོ་རེད་ཞུ་དུས་ཙ་ནི་ད་ཀློག་པ་པོ་ཅིག་ཡིན་པ་ཡིན་ནའི་འདྲ་འདུག་མ་འོངས་པའི་མི་རབས་ཡིན་པ་ཡིན་ནའི་འདྲ་འདུག་འདི་གི་རྩོམ་རིག་སྒྱུ་རྩལ་གྱི་བྱ་གཞག་འདི་གི་ཨ་ནི་མི་གི་བསམ་བློ་ལ། ཀློག་པ་པོ་བསམ་བློ་ནང་ལོགས་ལ་ཨ་ནི་བོད་རྒྱལ་ཁབ་ལ་དགའ་ཞེན་ཅིག་འདི་བསྐྲུན་ཐུབ་ཀྱི་རེད་ལ། བོད་མི་རིགས་ཀྱི་འདུ་ཤེས་ཅིག་འདི་བསྐྲུན་ཐུབ་ཀྱི་རེད་ལ། ད་ག་ནང་བཞིན་བོད་ཀྱི་སྐད་ཡིག་ལ་དུང་བ་ཅིག་གི་འདི་བསྐྲུན་ཐུབ་ཀྱི་རེད། ད་ག་ནང་བཞིན་གྱི་འདི་ལོ་རྒྱུས་དཔང་པོ་མེད་དུ་མི་རུང་བ་ཅིག་རེད། དེ་བཞིན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཕན་ཐོགས་ལགས་ཀྱིས་དཔེ་དེབ་དང་འབྲེལ་མི་རབས་རྒན་པ་དང་རྩོམ་པ་པོ་གྲགས་ཅན་ཁག་ཅིག་གིས་བསྐུར་བའི་ཆེད་བརྗོད་ཁག་སྒྲོག་སྦྱང་ཞུས་སོང་། ནོར་གླིང་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་ལོ་རྒྱུས་སློབ་དཔོན་ཟུར་པ་དང་ནོར་གླིང་ཚལ་གྱི་རིག་གཞུང་གཅེས་སྐྱོང་ཁང་གི་ལས་བྱེད་སྦྱོང་བརྡར་དང་བདེ་སྡུག་ལས་བྱེད་འབྲེལ་ལམ་གྱི་འབྲེལ་མཐུད་པ་ལྷ་མོ་དོན་གྲུབ་ལགས་ཀྱིས་ཁོང་གི་སློབ་མ་རྒྱལ་གཅེས་དཔའ་བོ་དམ་པ་འཇམ་དཔལ་ཡེ་ཤེས་མཆོག་གི་རྒྱལ་གཅེས་ཀྱི་བསམ་བློ་དང་སྙིང་སྟོབས། ཆོད་སེམས། བློས་གཏོང་བཅས་ལ་བླ་ན་མེད་པའི་སྙན་ངག་གི་ཉམས་འགྱུར་གསར་པ་ལ་བརྟེན་ནས། བསྐལ་པའི་མེ་ཕྲེང་དམར་པོ་ཞེས་པའི་སྙན་དེབ་ཅིག་ལོ་ངོ་14གསེར་ལྟ་བུའི་དུས་ཚོད་སྤྱད་དེ་བྲིས་ཤིང་། ད་ལམ་དངོས་སུ་པར་སྐྲུན་བྱས་ཏེ་རྒྱ་ཆེའི་ཀློག་པ་པོའི་སྤྱན་ལམ་དུ་དངོས་སུ་བསྟར་བར་དགའ་སྤྲོ་དཔག་མེད་སྟེར། སླད་རྩོམ་པ་པོའི་རྨི་ལམ་ཇི་བཞིན་འདི་གའི་འབའ་སྐད་རྩོམ་རིག་ཅིག་ཏུ་འགྱུར་བའི་སྨོན་འདུན་བཅས། ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་གི་ངེས་སྟོན་པ་བཀའ་ཟུར་བློ་བཟང་སྙན་གྲགས་ཀྱིས་སྤྱི་ལོ་2026ལོའི་ཟླ་3པའི་ཚེས་2བཟང་པོར་བྲིས། འདི་ག་རླུང་འཕྲིན་ཁང་གིས་རྩོམ་པ་པོ་ལྷ་མོ་དོན་གྲུབ་ལགས་སུ་དཔེ་དེབ་བརྩམས་པའི་བརྒྱུད་རིམ་དང་དཔའ་བོ་འཇམ་དཔལ་ཡེ་ཤེས་ལགས་དང་འབྲེལ་བ་སོགས་ཀྱི་སྐོར་བཅར་འདྲི་ཞུས་པར་ཁོང་གིས། ད་འདི་སྤྱིར་བཏང་གི་འདི་བསྐལ་པའི་མེ་ཕྲེང་དམར་པོ་གི་འདི་བརྗོད་བྱ་ནི་གཙོ་བོ་དེ་རྒྱལ་གཅེས་དཔའ་བོ་འཇམ་དཔལ་ཡེ་ཤེས་ཀྱི་རང་ལུས་མེར་སྲེག་བཏང་རྒྱུ་ཡོད། འོ་དེའི་སྐོར་དེ་རེད། ད་དེ་འདི་ད་འདི་ཡ་གཅིག་འདི་བྱས་ནས་རང་ལུས་མེར་སྲེག་ཅིག་བཏང་སོང་ཟེར་ནས་ཡ་ལམ་སང་ཅིག་ལབ་ཡག་གི་ཐབས་ལམ་ནང་ཟིག་ཅིག་དགོས་གི་འདུག་ཐབས་ལམ་དེ་འདི་བྱས་ནས་ཅིག་ད་ངས་ཅིག་སྤྲིན་གྱི་ཕོ་ཉ་ལ་ཡོད། སྤྲིན་གྱི་ཕོ་ཉ་གི་དེའི་རྩོམ་སྒྲིག་གི་འབྲི་ཐབས་དེ་གི་དེ་ལ་ཅིག་དཔེ་ནོ་ཅིག་དེ་དེ་གི་བྱས་ནས་ད་སྤྱིར་བཏང་གི་ཤ་ཁུ་བྱུག་ཅིག་ལ་ཡོད། སྤྱིར་བཏང་གི་ཅིག་ཨ་མ་རྒྱ་མཚོ་ལྷ་མོ་ལ་འདི་གི་བྱས་ནས་ད་རྒྱལ་གཅེས་དཔའ་བོ་འཇམ་དཔལ་ཡེ་ཤེས་རང་ལུས་མེ་སྲེག་བཏང་རྒྱུ་གི་སྐོར་དེ་ག་འདྲ་ཅིག་ཡིན་མིན། འོ་དེ་གི་དེ་རེ་རེ་བཞིན་དུ་ཅིག་བཤད་ནས་ཡོད། ཕར་དེ་གི་ནི་འཕྲིན་པ་བསྐུར་རྒྱུ་གི་རྣམ་པ་ཡོད། དེ་བྱས་དེ་ནས་ཕར་ཕྱོགས་གི་རྒྱལ་གཅེས་དཔའ་བོ་འཇམ་དཔལ་ཡེ་ཤེས་གི་ཨ་མ་ཡིན་ན་ཡ་ག་རེ་ཡ་ཟེར་གི་ན་རྒྱལ་གཅེས་དཔའ་བོ་འཇམ་དཔལ་ཡེ་ཤེས་ག་འདྲ་ཅིག་དྲན་གི་ཡོད་མེད། དེ་ད་ག་རེ་ཡ་ཟེར་གི་ན་སྐྱོ་གདུང་ནང་ག་འདྲ་ཅིག་ཡོད་མེད། འོ་དེ་ཚང་མ་ག་རེ་ཡ་ཟེར་གི་ན་འདི་རྩོམ་གི་ན་རེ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 ་ནོ་བྱས་ནས་འབྲི་ཡ་བྲིས་ཡོད། འབྲི་དགོས་ཡ་རྒྱུ་མཚན་ག་རེ་ཡ་ཟེར་གི་ན་གཞིས་བྱེས་གཉིས་ཆ་གི་ག་རེ་ཡ་ཟེར་གི་ན་བར་རོ་གི་སྡུག་བསྔལ་རེད་བ། འདི་སྡུག་བསྔལ་དེ་ག་འདྲ་ཅིག་ཡིན་མིན་དེ་ཆ་ཚང་ག་རེ་ཡ་ཟེར་གི་ན་ད་རྩོམ་འདིའི་ནང་ལ་ཅིག་རིམ་པ་རིམ་པ་ནོ་བྱས་ནས་ཅིག་བསྟན་བྱ་རྒྱུ་འོ་དེ་འདྲས་ཅིག་ཡིན། ལགས་སོ། ཨ་ནི་རྒན་ལགས་ཁྱེད་རང་གིས་ད་ལྟ་ཅིག་ད་དཔའ་བོ་འཇམ་དཔལ་ཡེ་ཤེས་ཀྱི་མདུན་ལ་ཡ་དངོས་སུ་ད་དེ་འདྲས་ཀྱི་ཐང་ལ་བྲིས་ཡག་གི་ཅིག་ཀུན་སློང་ག་འདྲས་སླེབས་རེད། རྒན་ལགས་ཁྱེད་རང་དང་ད་ཅིག་དཔའ་བོ་འཇམ་དཔལ་ཡེ་ཤེས་ཀྱི་བར་ལ་ཡ་ཐུན་མོང་མ་ཡིན་པའི་འབྲེལ་བ་འདྲ་བོ་བྱུང་སྟངས་ག་འདྲས་རེད་དེ་ཅིག་ལགས་སོ། རྒྱལ་གཅེས་དཔའ་བོ་འཇམ་དཔལ་ཡེ་ཤེས་འདི་རེད། ང་རང་གི་དངོས་སུ་ཅིག་སློབ་ཕྲུག་ར། སློབ་ཕྲུག་ཡིན། དེ་ནས་ག་རེ་ཡ་ཟེར་གི་རྒྱལ་གཅེས་དཔའ་བོ་འཇམ་དཔལ་ཡེ་ཤེས་མ་གཏོགས་ད་སྤྱིར་བཏང་གི་ག་རེ་ཡ་ཟེར་གི་ནི་བཙན་བྱོལ་ནང་ནས་རང་ལུས་མེར་སྲེག་བཏང་མཁན་ཡོད་རེད། དེ་ནས་ཅིག་བོད་ནང་ནས་རང་ལུས་མེར་སྲེག་གཏོང་མཁན་མང་པོ་ཅིག་བྱུང་ཡོད་རེད། ཡིན་ན་ཡང་ངས་འདི་འདེམས་དགོས་ཡ་གི་རྒྱུ་མཚན་གཅིག་ག་རེ་ཡ་ཟེར་གི་ནི་སོ་སོ་གི་སློབ་ཕྲུག་ཡིན་པ་དང་། གཉིས་ནས་ག་རེ་ཡ་ཟེར་གི་ནི་ད་འདི་རང་དབང་གི་ལུང་པ་ནས་འདི་འདྲའི་གི་གཞོན་སྐྱེས་ཅིག་གི་ད་རང་ལུས་མེར་སྲེག་བཏང་བ། དེ་ནས་བཏང་ཡ་དེ་གི་དེ་མ་བཏང་བའི་སྔོན་ལ་ག་རེ་ཁ་ཆེམས་ཀྱི་ཡི་གེ་དང་ཚང་མ་འདི་གི་བྱས་ནས་བྲིས་པའི་དཔང་རྟགས་དང་འདི་ཚང་མ་ཅིག་ཡོད་དུས་ཡོད། ད་འཛམ་བུ་གླིང་ལ་ག་རེ་ཡ་ཟེར་གི་ན་ད་རང་ལུས་མེར་སྲེག་བཏང་ཡ་གི་རྒྱུ་རྐྱེན་དེ་སུ་ལ་ཅིག་ཐུག་ཡོད་མེད། འོ་འདི་གི་འདི་ག་རེ་ཡ་ཟེར་གི་ན་གསལ་བོ་ཅིག་བཟོ་ཡ་ཡོད། འོ་དེའི་ཆེད་དུ་ད་ག་རེ་ཡ་ཟེར་གི་ན་རྒྱལ་གཅེས་དཔའ་བོ་འཇམ་དཔལ་ཡེ་ཤེས་གི་སྐོར་དུ་འབྲི་དགོས་ཡ་གི་རྒྱུ་མཚན་དེ་འདྲ་རེད། ལགས་སོ། ཨ་ནི་རྒན་ལགས་ཀྱིས་ད་ལྟ་དེའི་གི་ཚིག་ག་སུ་རེད། སྙན་རྩོམ་འདིའི་ནང་ལོགས་ལ་ཡ་ད་རབ་བྱེད་འདྲ་བོ་ལྔ་ལ་ཡ་འདུག་སེ་དབྱེ་ན་བཞག་དེ་གི་རབ་བྱེད་རེ་རེ་དེ་གི་ང་ཚོ་ལ་ཡ་སྙིང་བསྡུས་སྙིང་བསྡུས་ཤིག་ངོ་སྤྲོད་ཞིག་ལགས་སོ། རབ་བྱེད་དང་པོ་གི་ནང་ལ་ག་རེ་ཡ་ཟེར་གི་ན་ད་ནམ་རྒྱུན་གི་ཅིག་གླེང་སློང་གི་སྐོར་ཡོད། བྱ་ཁུ་བྱུག་དེ་གི་དེ་ལ་ད་རྒྱལ་གཅེས་དཔའ་བོ་འཇམ་དཔལ་ཡེ་ཤེས་གི་ག་རེ་ཡ་ཟེར་གི་ན་ཅིག་ཨ་མ་དེ་ལ་ད་འདི་གི་བྱས་ནས་འཕྲིན་ཡིག་ཅིག་ཡིན་གཅིག་མིན་ནས་ཁྱོད་རང་གི་ཁུར་རོགས་གནང་ཟེར། འདི་འཕྲིན་ཡིག་དེ་ག་རེ་ཡ་ཟེར་གི་ན་ད་ང་རང་གི་ཅིག་དོན་དག་དེ་འདྲའི་ནོ་ཚོ་གཅིག་པུ་ཙམ་མིན་ཟེར། འདི་རྒྱལ་ཁབ་ཅིག་དང་མི་རིགས་ཅིག་གི་དོན་དག་ཅིག་ཡིན། འདི་གི་འདི་ཡིན་གཅིག་མིན་ནས་ཁུར་རོགས་གནང་ཟེར་ནས་འོ་དེ་གི་དེ་ཅིག་བྲིས་བྱེད་རྒྱུ་དེ་རེད། དེ་ནས་རབ་བྱེད་གཉིས་པ་དེ་ག་རེ་ཡ་ཟེར་གི་ན་ད་རང་ལུས་མེར་སྲེག་བཏང་དགོས་ཡ་གི་རྒྱུ་རྐྱེན་དེ་ག་འདྲ་ཅིག་ཡོད་མེད་ཡོད། ད་ག་རེ་ཡ་ཟེར་གི་ན་བོད་ས་ཡོངས་སུ་རྫོགས་པ་ཅིག་གི་ཤོར་བ་ནས་བཟུང་སྟེ་ད་ལྟའི་བར་དུ་རྒྱ་ནག་གི་ད་བོད་མི་རིགས་ལ་ཅིག་སྡུག་པོ་ནི་ག་ཚོད་ཅིག་བཏང་ཡོད་མེད་གི་རྒྱུ་རྐྱེན་རེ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 ་བཞིན་དུ་ཡོད། དྲངས་ནས་ག་རེ་ཡ་ཟེར་གི་ན་ལེའུ་གཉིས་པ་གི་ནང་ལ་ག་རེ་ཡ་ཟེར་གི་ན་རང་ལུས་མེར་སྲེག་གི་རྒྱུ་རྐྱེན་ཡོད། ད་ཅིག་ཆ་ཚང་བ་ནོ་ཟེར་ཡོད། འོ་དེ་གི་བྱས་ནས་བཀོད་ཡོད། དེ་ནས་གསུམ་པ་གི་ནང་ལ་ག་རེ་ཡ་ཟེར་གི་ན་ད་ཅིག་བྱ་ཁུ་བྱུག་དེ་ག་རེ་ཡ་ཟེར་གི་ན་ད་འདི་རྡ་རམ་ས་ལ་ནས་བཟུང་སྟེ་ད་རྒྱ་གར་གི་ས་ཆ་དེ་འདྲའི་བརྒྱུད་ནས་དེ་ནས་ཅིག་བལ་ཡུལ་བརྒྱུད། དེ་ནས་ག་རེ་ཡ་ཟེར་གི་ན་བོད་གི་ས་ཆ་ཡོད། ད་སྔོན་གི་ལོ་རྒྱུས་གི་ཅིག་ཤུལ་བཞག་རྙིང་པ་ཡོད་ས་དེ་འདྲའི་གི་ས་ཆ་དེ་ཚོ་ཚང་མ་བརྒྱུད་ནས་དེ་ནས་ཁམས་གི་ས་ཆ་ད་ཁམས་རྟའུ་གི་ས་ཆ་བར་དུ་ཡོད། ད་རིམ་པ་རིམ་པ་བཞིན་དུ་ད་ག་རེ་ཡ་ཟེར་གི་ན་ཅིག་འཕུར་ས་གི་ས་ཆ་གི་ཡུལ་ཁམས་དང་ཆབ་སྲིད་དང་དེ་ནས་ག་རེ་ལོ་རྒྱུས་གི་རིག་གནས་དང་འོ་དེ་འདྲའི་མང་པོ་ཅིག་དེའི་ནང་ལ་ཡོད། འོ་གཉིས་པ་དེའི་ནང་ལ་དེ་གི་ཅིག་གསུམ་པ་གི་ནང་ལ་དེ་གི་ཅིག་བཀོད་ཡོད། བཞི་པ་གི་ནང་ལ་ག་རེ་ཡ་ཟེར་གི་ན་ད་ཁམས་རྟའུ་ལ་དངོས་སུ་ཅིག་བྱ་ཁུ་བྱུག་དེའི་འཕྲིན་དུ་བསྐྱལ་ནས། ཨ་མ་རྒྱ་མཚོ་ལྷ་མོའི་གྲས་ལ་ཅིག་འཕུར་བའི་ཁ་ཐུག་དེ་ལ་བྱ་ཁུ་བྱུག་གི་ཨ་མ་རྒྱ་མཚོ་ལྷ་མོ་དེ་ག་རེ་ཡ་ཟེར་གི་ན་ཧ་ཅང་ཅིག་རེ་སྒུག་དང་ཡ་སྐྱོ་གདུང་གི་རྣམ་པ་གི་ཐོག་ནས་ད་ག་རེ་ཡ་ཟེར་གི་ན་རྒྱལ་གཅེས་དཔའ་བོ་འཇམ་དཔལ་ཡེ་ཤེས་ག་འདྲ་ཟིག་དྲན་གི་ཡོད་མེད། དྲན་པའི་ཟབ་ཚད་དེ་དཔེ་རྒྱ་ཆེན་པོ་ཡིན་པ། ད་ག་རེ་ཡ་ཟེར་གི་ན་ད་དངོས་གནས་དྲང་གནས་ག་རེ་ཡ་ཟེར་གི་ན་ད་མགྱོགས་པོ་ཅིག་མ་ཡོང་ན་ཨ་མ་ཁོ་རང་ག་རེ་མི་ཡུལ་འདི་ནས་ཅིག་གནས་མི་ཐུབ་ཡ་གི་དེ་འདྲའི་གི་ཅིག་སྡུག་བསྔལ་རེ་ཡོད། འོ་ད་ཚང་མ་ག་རེ་ཡ་ཟེར་གི་ན་ད་རེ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 ་བཞིན་དུ་ཅིག་བྲིས་ནས་དེ་ནས་ག་རེ་ཡ་ཟེར་གི་ན་འཕྲིན་ཡིག་དེ་དངོས་སུ་ཨ་མ་ལ་ཅིག་འདི་བྱས་ནས་ཅིག་བཤད་ཡ་ཡོད། འོ་དེའི་སྐོར་དུ་ག་རེ་ཡ་ཟེར་གི་ན་ད་ལེའུ་བཞི་པ་དེའི་ནང་ལ་བྲིས་ཡོད། ལེའུ་ལྔ་པའི་ནང་ལ་ག་རེ་ཡ་ཟེར་གི་ན་ད་ཅིག་ཀློག་པ་པོ་གི་ཅིག་རེ་འདོད་དེ་ཁ་སྐོང་ཡ་གི་ཆེད་དུ་ད་ག་རེ་ཡ་ཟེར་གི་ན་བྱ་ཁུ་བྱུག་དེ་ག་རེ་ཡ་ཟེར་གི་ན་ད་ཁམས་རྟའུ་ལ་འཕུར་ནས་ག་རེ་ཡ་ཟེར་གི་ན་ཨ་མ་རྒྱ་མཚོ་ལྷ་མོ་ལ་དངོས་སུ་ཐུག་དེ་ནས་འོ་དེ་ནས་ཨ་མ་རྒྱ་མཚོ་ལྷ་མོ་ལ་ག་རེ་ཡ་ཟེར་གི་ན་ད་ཅིག་གཞིས་བྱེས་གཉིས་ཀྱི་སྡུག་བསྔལ་ཆ་ཚང་བོ་ཅིག་བཤད་དུས་ད་སོ་ད་ག་རེ་ཡ་ཟེར་གི་ན་གཞི་ནས་ག་རེ་ཡ་ཟེར་གི་ན་སྒྲ་དེ་ཚོ་ཡིན་གི་ན་ག་རེ་ཡ་ཟེར་གི་ན་གཞི་ནས་བསམ་བློའི་ནང་ཅིག་སྙིང་རྗེ་ནོ་སྐྱེ་ཡ་སྐྱེ་ནས་དེ་ནས་ག་རེ་ཡ་ཟེར་གི་ན་མ་འོངས་པ་བོད་ལ་ཅིག་རང་དབང་གི་ཉི་མ་གསར་བ་ཟིག་ཅིག་ཤར་བསྡད་རྒྱུ་ཡོད། འོ་དེའི་སྐོར་དུ་ད་ག་རེ་བཀྲ་ཤིས་ཁ་གཡང་གི་ཚུལ་དུ་ཡོད། འོ་ཐ་མ་དེ་ལ་འོ་དེ་བཀོད་ཡོད་རེད། ལགས་སོ། རྩ་བའི་སྤྱི་ལོ་2012་ཟླ་བ་3་པའི་ཚེས་26་ཉིན་རྒྱ་ནག་གི་སྲིད་འཛིན་ཝུ་ཅིང་ཏའོ་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཚོང་དོན་གྱི་གྲོས་མོལ་གྱི་སླད་དུ་སླེབས་པ་དང་འབྲེལ། སྐབས་དེར་རྒྱལ་ས་ལྡི་ལིར་ཇན་ཏར་མན་ཏར་ས་གནས་སུ་རྒྱལ་གཅེས་དཔའ་བོ་འཇམ་དཔལ་ཡེ་ཤེས་ལགས་རང་ལུས་མེར་སྲེག་བཏང་སྟེ་འདས་གྲོངས་སུ་གྱུར་ཡོད་པ་མ་ཟད། དོན་ཚན་ལྔ་ཅན་གྱི་ཞལ་ཆེམས་ཀྱི་ཡི་གེ་ཞིག་ཀྱང་བཞག་ཡོད་པ་དང་། དེའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་ནས་ཁྲི་ཕྲག་བརྟན་པར་ཤོག་བོད་ལ་གདན་འདྲེན་ཞུ་དགོས། ཤ་རུས་གདུང་རྒྱུད་གཅིག་པའི་སྤུན་ཟླ་ཚོ་མཉམ་འཛོམས་བྱས་ནས་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་ཕོ་བྲང་པོ་ཏཱ་ལའི་མདུན་དུ་འབྲུག་སྒྲ་གྲགས་པ་ནང་བཞིན་ཡོང་བའི་སྨོན་ལམ་དང་ཡིད་ཆེས་བརྟན་པོ་ཡོད་པ་སོགས་འཁོད་ཡོད་པ་རེད། རྒྱལ་ཁམས་ཡངས་པོ་ལྟད་མོ་འགྲན་པར་སྙིང་ནས་བྲིས་པའི་འཕུར་མ་དང་དུ་སྐད་ཅིག་འཁོད་པའི་བསླབ་བྱ་ཁུ་བྱུག་གཞོན་ནུ་གྱིས། མི་ཡུལ་འགྲིམ་པའི་ཕོ་གཞོན་དག་ལ་བརྩེ་བའི་ཕོ་ཉ་ཁྱོད་ཉིད་དགའ་ཞེས་སྙན་པོའི་གཏམ་ཡང་ད་ནི་མགྲིན་པའི་དབུགས་ན་འགགས། མཚན་རིང་ལྕང་མོ་དབུགས་རིང་དག་གིས་བདེ་བ་གྲགས་པའི་དགེ་བའི་ཁ་བཏགས་མཐོང་མ་ཉིད་དུ་མིག་ཆུ་གྲང་མོ་མ་འཆོར་མཛོད། ཁོང་ན་སྡུག་གི་རི་རབ་སྐྱེད་མའི་ཡུན་རིང་རྣམ་པའི་ས་མཐའི་སྐྱེ་བོའི་ངག་ལམ་ཕྲ་མོར་བཀྲ་ཤིས་བདེ་ལེགས་ཡོད་དམ་ཅི། ད་ནི་ཉིད་ཀྱི་སྒྲོ་ཡི་རེ་རེ་ཚོད་ཀྱིས་ཐུག་པའི་སྐུད་པའི་གཅིག་གཅིག་གཉིས་གཉིས་ཐག་ནས་སངས་རྒྱས་ཀ་ཁ་ལྷ་མི་དགོས། ཡུན་རིང་སྐྱོ་བའི་མནར་གཅོད་ཟབ་མོ་མྱངས་པའི་མི་ཡིས་ཚིག་གཅིག་ལ་ཡང་ནན་ནན་ཚུལ་གྱིས་ཡང་ཡང་བདེ་བར་མ་སོན་རག་རྨོངས་ཤིང་འཐུམས་པའི་སྐྱོ་བས་གཏུབ་པའི་སྔ་ཕྱིའི་ལས་ཀྱི་ཆོ་ག་ཟབ་མོའི་བར་མཚམས་དཀྲུགས་ན་བརྩེ་བའི་སྤྱན་རས་བཙའ་མ་ཉལ། རླབས་ཆེན་སྙིང་སྟོབས་སྙིང་ལ་སྦྱར་ཚེ་སྤོབས་པའི་གད་རྒྱངས་གླིང་ལ་ལྡིར་བ་རང་དབང་ཉི་གཞོན་གསར་བ་འདྲེན་པའི་གཡབ་མོ་འགྱུར། ཞིང་ནས་ཞིང་དུ་དཔག་ཚད་བྱེ་བའི་ཕ་རོལ་བརྒལ་ནི། བདག་གི་སྙིང་ན་མེ་ལྟར་མཆེད་པའི་རླབས་ཆེན་རྒྱལ་གཅེས་དཔའ་བོ་ཡིས། བྱམས་དང་བརྩེ་བ་ཟླ་ཤེལ་ནོར་བུའི་ཐིག་ལེ་ཆགས་པ་རླབས་ཆེན་མ་ཡུམ་འཚོ་ཞིང་བཞུགས་པའི་སྐུ་ཡི་དྲུང་དུ་ཕུལ་བར་མཛོད། བུ་ཆུང་དྲན་པའི་ཆར་སྤྲིན་སྟུག་པའི་སྔོན་པོའི་གནམ་འདི་ལོ་དང་ཟླ་བ་ད་ཐུག་བར་དུ་འདི་ལྟར་བརྩེ་མེད་སྒྲིབ་པར་གྱུར། གྱེས་བྲལ་སྟོང་གི་མནར་གཅོད་སྤུ་གྲིས་དྭངས་མོའི་ས་འདི་མི་བཟོད་ཟུག་རྔུའི་ཁྲག་དང་མིག་ཆུ་ད་ཚོད་བར་དུ་དམྱལ་བར་བྱས།